ལེགས། བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་བོད་ཀྱི་གཏམ་དཔེ་ཁ་ཤས་ཅིག་སྐྱོར་རོགས་བྱེད་ད། ལ་ག་འགྲོ་ཡིན་ད། ལ་ཀ་ལ། བདེ་སྐྱིད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་དེ་ལ་ཡ་བོད་ཀྱི་གཏམ་དཔེ་ཅིག་སྐྱོར་རོགས་བྱེད་ད། ག་རེ་ཟེར་དང་། ཁ་བཟང་ན་མགོ་བདེ། ལམ་བཟང་ན་འགྲོ་བདེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསམ་གཏན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བོད་ཀྱི་གཏམ་དཔེ་ཅིག་སྐྱོར་རོགས་བྱེད་ད། བོད་ཀྱི་གཏམ་དཔེ། མཛེས་མ་ཐམས་ཅད་མཛེས་མ་མིན། རང་སེམས་གཞོན་པ་མཛེས་མ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། སེམས་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་བོད་ཀྱི་གཏམ་དཔེ་ཅིག་སྐྱོར་རོགས་བྱེད་ད། ལགས་སོ། ཨ་མ་བུ་ལ་ཡོན་ཏན་ཡོད་ན་དགེ་ལྡན་ཁྲི་ལ་བདག་པོ་མེད་ཟེར། ལགས་སོ། ཐུགས་རྗེ་གནང་། དེབ་དེ་ཡག་པོ་ཀློག་ཤོག་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བསོད་ནམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཀྱི་གཏམ་དཔེ་ཅིག་སྐྱོར་རོགས་བྱེད་ད། གཏམ་དཔེ་ཡ། མི་ལ་ལྟ་བའི་མིག་ཡོད་ཀྱང་། རང་ལ་ལྟ་བའི་མེ་ལོང་དགོས། ཨོ། ཐུགས་རྗེ་གནང་། བདེ་སྐྱིད་བཀྲ་ཤིས་བདེ་ལེགས། དེ་རིང་བོད་ཀྱི་གཏམ་དཔེ་ཅིག་སྐྱོར་རོགས་བྱེད་ད། ནག་ནག་ལྕེ་ལ་བདག་པོ་མ་བརྒྱབ་ན། རིལ་རིལ་དབུ་ལ་འོ་རྐྱང་ཟེར་འོང་། མ་ཤེས་གཏམ་འདི་ག་དུས་ཤེས་ཤེས་རེད། ཤེས་ནས་འགྱོད་དགོས་བྱུང་ན་ཐབས་མེད་ལེ། ཨོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཀྱི་གཏམ་དཔེ་ཅིག་སྐྱོར་རོགས་བྱེད་ད། ལགས་སོ། ཡ་ར་མ་ར་ཤོད་པ་ཞིག་ས་ཆ་ག་ཡི་སྐད་གི་ཞིག་ཡག་པོ་བྱས་ན་ཡག་པོ་ཆགས་ཀྱི་རེད། ཟླ་འོད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟླ་འོད། བཀྲ་ཤིས་བདེ་ལེགས་ཨ་ནི། ཨ་ནི་བོད་ཀྱི་གཏམ་དཔེ་ཤེས་ཀྱི། རེད། ཤེས་ཀྱི། བོད་ཀྱི་གཏམ་དཔེ་ཤེས་ཀྱི། ཨ་ལེ། བློ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཀྱི་གཏམ་དཔེ་ཅིག་སྐྱོར་རོགས་བྱེད་ད། ལགས་སོ། ཁ་ཁ་རུ་བསྡད་ན་ཁ་ཆུ་མེད། མགོ་རུ་ནུང་བཙལ་ན་ལྷ་ཀ་མེད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། བདེ་སྐྱིད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཏམ་དཔེ་ཅིག་སྐྱོར་རོགས་བྱེད་ད་སྐུ་མཁྱེན། མི་ལ་ལྟ་བའི་མིག་ཡོད་ཀྱང་། རང་ལ། གཏམ་དཔེ་ལ་ཏུ་ད་རེད། གཏམ་དཔེ། གཏམ་དཔེ་ཤེས་ཀྱི། གཏམ་དཔེ་ཁྱེད་རང་ཤེས་ཀྱི་རེད། གཏམ་དཔེ་རྒྱ་ཆེ་རྒྱ་ཆེ།